ཡ། དེ་ནས་གནའ་སྔ་མོ་སྔ་མོ་ས་ཆ་ཟིག་ན། ད་ཤིན་ཏུ་ནས་ཀྱང་བདེ་བ་བདེ་ཆེན་ཡང་ན་ཅིག་རྒྱལ་ཁབ་ཀྱི་རྣམ་པ་ལྟ་བུ་དེ་འདྲ་ཆགས་ཏེ་བདེ་བ་བདེ་ཆེན་བཟོ། འོ་ད་དེ་ལ་དེ་ནས་དེ་བདེ་བ་དེ་དང་ཡིན་ཙང་ད་གནའ་སྔ་མོ་འདྲ་ཡིན་ན་སྤྱིར་བཏང་བདེ་བ་ཤིན་ཏུ་ནས་ཀྱང་ཞི་ཞིང་བདེ་བ། བདེ་བ་སྐྱིད་པོ་ས་ཆ་སྐྱིད་པོ་ཡུལ་ལུང་ཉམས་དགའ་ས་དེ་འདྲ་ཟིག་ཡིན་ཟེར་དུ། ཡིན་ནའང་ད་བར་བར་ཟེར་ནས་ས་ཆ་དེ་ལ་ད་ས་ཆ་གཞན་པ་ནས་མར་རྒྱལ་པོ་རྒྱ་མཚོ། ཇག་པ་མང་པོ་ཟིག་ཐོན་དེ་ནས། ད་ཇག་པ་དེ་ཚོ་ཐམས་ཅད་ཀྱི་ས་ཆ་དེ་གི་ད་སྐྱེས་པ། འོ་ལོ་15་ཡན་ཆད་ཀྱི་ཚོ་ག་ར་ལོ་15་ཡན་ཆད་ཀྱི་དེ་ནས་སྐྱེས་པ། ཕོ་ཟིག་ཡོད་ནི་ཕོ་ལུས་ཐོག་ཚད་དེ་ཡོངས་སུ་རྫོགས་པ་དེ་ཇག་པ་དེ་ཚོ་ཐམས་ཅད་ཀྱིས་བཟུང་སོང་། ཟིན་དུས་དེ་ལ་ད་ཇག་པ་དེ་ཚོ་ཐམས་ཅད་ཀྱིས་བཟུང་ནས། ད་ཁོ་ཚོ་གི་དེ་ནས་ས་ཆ་གཞན་པ། ཡང་ན་ད་ས་ཆ་དེ་དང་ཐག་རིང་ས་མ་རེད་པ་འདྲ་མི་འདྲ་ལ་ཁྲིད་འགྲོ་འདི་ནས། ད་གཡོག་བྱེད་ཀྱི་ཚོ་ག་ར་གཡོག་ལས་ལས་ཀྱི་ད་ལས་ཀ་འདྲ་མིན་སྣ་ཚོགས་ཉན་ཏེ་ད་ཞིང་ལས་འབྲོག་ལས་ལ་སོགས་པ་དེ་འདྲ་གི་ད་ལས་ཀ་འདྲ་མི་འདྲ་ལས་ཀྱི་དེ་འདི་ནས། དེ་ནས་དེ་ད་སྐྱེས་པ་ཡོངས་སུ་རྫོགས་པ་བཟུང་སོང་ནི་རེད། ཡིན་དུས་དེ་ལ་ད་སྐྱེས་པ་དེ་ཚོ་ཐམས་ཅད་ཀྱི་དེ་ནས་ས་ཆ་ད་དེ་དང་ས་ཆ་གཞན་པ་ལ་སོགས་པ་ལས་ཀ་ལས་དེ་ཟིག་དེ་གཡོག་ལ་ཡོངས་སུ་རྫོགས་པ་འོ་ད་ཇག་པ་དེ་ཚོ་ཐམས་ཅད་ཀྱིས་ཟོས་དེ་ནས་བསྡད་ཡོད་ཟེར། ཡིན་ནའང་ད་ཇག་པ་དེ་ཚོ་ཐམས་ཅད་ཀྱིས་བུད་མེད་ཀྱི་རིགས་དེ་ཚོ་ཐམས་ཅད་བཟུང་སོང་མེད་ཟེར། ད་གང་ལྟར་སྐྱེས་པ་ཡོངས་སུ་རྫོགས་པ་ད་ལོ་15་ནས་བཟུང་སྟེ་ངེས་པར་དུ་དེ་ནས་ཇག་པ་དེ་གི་ཁོག་ལ་འགྲོ་ལ་མ་ཟད་དེ་ནས་ཇག་པ་དེ་ཚོ་ཐམས་ཅད་ཀྱིས་ད་ས་ཆ་གཞན་ནས་གཡོག་བཙལ་གྱི་གཡོག་བཙལ་ཏེ་དེ་ནས་གཡོག་ལ་རག་ཚད་དེ་ཡོངས་སུ་རྫོགས་པ་ད་ཇག་པ་དེ་ཚོ་ཐམས་ཅད་ཀྱིས་ར་འགྲོ་གི་ཚོ་ག་ར། གལ་ཏེ་སྐྱེས་པ་ཞིག་གིས་ད་གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་ཇག་པ་དེ་ཚོ་ཐམས་ཅད་ཀྱི་ཆེད་གཡོག་པོ་ཚོ་མི་འགྲོ་ལས་ཚིག་ག་འདྲ་ཅིག་བལྟས་ན་ད་དེ་མ་ཐག་ཏུ་ཇག་པ་རྣམས་བཟུང་དེ་ནས་བསད་བཞག་པ་ལྟ་བུ་ད་ཤིན་ཏུ་ནས་ཀྱང་ཅིག་འཇིགས་ཀྱི་ཚུལ་དེ་ནི་དེ་འདྲའི་བཙལ་སོང་། བཙལ་དུས་དེ་ལ་དེ་ནས་ད་དེ་ས་ཆ་དེ་ལ་ད་སྐྱེས་པ་ཚོ་གང་ལྟར་དེ་འདི་བྱིས་པ་ཆུང་ཆུང་ད་མ་ར་ལོ་སྐྱེས་ནས་ང་ཚོ་གི་15་མན་ཆད་ཀྱི་བྱིས་པ་ཟིག་རེད་མ་གཏོགས་པ་ད་དེ་ཡན་ཆད་ཀྱི་དེ་ནི་མྱི་སྡུག་གེ་རེད་མ་ཟེར། ད་སྐྱེས་པ་ཕོ་ཟེར་གྱི་མེད་ཟེར། ཕལ་ཆེ་བ་དེ་ད་གང་ལྟར་བུད་མེད་ཀྱི་རིགས་ཆུང་ཆུང་དེ་གྲོང་པ་ནང་དེ་ལ་ད་དེ་ཡི་གང་ལྟར་ཡིག་ཚུགས་དེ་ལ་དེ་འདྲ་ཟིག་རེད་འདུག་འོ་དེ་དེ་ལ་དེ་ནས་ནངས་ཉིན་པ་ཟེར་ལ་ད་ས་ཆ་དེ་ལ། དེ་ནས་རྒད་པོ་རྒད་མོ་གཉིས་འདྲ་ཚོགས་དགོས་ན་ད། འདི་བཟའ་ཚང་གཉིས་འོ་ཟེར། དེ་ནས་དེ་བཟའ་ཚང་གཉིས་འདྲ་ཡིན་ན། དེ་ད་སྤྱིར་བཏང་གི་དེ་རྒད་མོ་དེ་ཁྱིམ་ནང་འདུག་མ་གི་དེ་ཁྱིམ་ནང་འདུག་ཆོག་ལེ་རེད་ད། མ་གི་དེ་ན་ད་ཁོ་སྤྱིར་བཏང་གི་དེ་ནི་ལོ་40་ཡར་མར་སྐྱེས་བཟོ་ཟེར། དེ་མི་འདྲ་ཡིན་ན་ཁྱིམ་ནང་འདུག་ཆོག་ལེ་རེད། དེ་ཡིན་ནའང་ད་ཁོ་ཚོ་སྐྱེས་པ་དེ་ཁྱིམ་ནང་འདུག་མི་ཆོག་རེད། དེ་རེད་གོ། ཡིན་ནའང་ད་སྐྱེས་པ་གཞན་པ་དེ་ཚོ་ཐམས་ཅད་ཁྱིམ་ནང་རྩ་བ་ཉིད་ནས་འདུག་མི་ཕོད་རེད། གལ་ཏེ་ཇག་པ་དེ་ཚོ་ཐམས་ཅད་ཀྱི་ཡང་སྐྱེས་པ་ཟེར་དེ་འདྲ་ག་དེ་གི་ལ་སྐྱེས་རེད་ན་ད་ངེས་པར་དུ་དེ་ནས་ཁྱིམ་ནང་དེ་གང་ལྟར་རྩ་མེད་གཏོང་ལེན་གྱི་ཉེན་ཁ་འོ་ཚ་ལེ་རེད། དེ་རེད་གོ། ཡིན་ནའང་ད་དེ་ན་དུད་ཚང་བཟོ་བཟོ་དེ་ཚང་དེ་ནས་ད་དེ་བཟའ་ཚང་གཉིས་ལྟ་བུ་ཟེར་ན། ཁྱིམ་ནང་ནས་མར་ཤིན་ཏུ་ནས་ཀྱང་དོང་ཆེན་པོ་ཟིག་འབུད་དེ་ནས་དེ་དོང་གི་ནང་ནས་མར་ད་ཇག་པ་དེ་ཚོ་ཐམས་ཅད་ཐོན་དུས་དེ་ལ་དེ་ནས་སྐྱེས་པ་དེ་གབ་འདི་རྒྱུ་བོ་ལས་བརྩིས་དེ་ནས་དེ་ལ་ག་ས་སྐྱག་ས་བཟོ་བོ་ལས་བརྩིས་མར་ས་ཡ་ནས་མར་ཁང་ཕོག་དེ་འདྲའི་བརྩིས་དེ་ནས་ཟེར་གི་ར། འོ་ད་དེ་འདྲའི་བརྩིས་དེ་ནས་སྐྱེས་པ་དེ་ག་དེ་ཟེར། གབ་འདི་དུས་དེ་ལ་དེ་ནས་དེ་བཟའ་ཚང་གཉིས་དེ་ད་སྤྱིར་བཏང་གི་དེ་འདྲ་བྱས་མར། དེ་ཚོ་གི་རྒད་པོ་དེ་མར་ཁང་གི་ནང་ལ་གབ་འདི་ལ་རེད། གབ་འདི་དུས་དེ་ལ་དེ་ཇག་པ་དེ་ཚོ་ཐམས་ཅད་ཀྱིས་མ་རིག་ཟེར་ད། མ་རིག་ཟེར། དེ་ནས་ད་དེ་ཚོ་གི་རྒད་པོ་དེ། དེ་ནས་སྐབས་འགའ་རེ་ད་ཇག་པ་མེད་ས་ནས་འགྲོ་ཚོ་དགོས་ནི་འདྲ་ཡང་ན་མཚན་མོ་ནས་ཀ་ན། ད་ཁུར་གི་བུད་མེད་ཀྱི་གོས་གཞི་དེ་འདྲ་ཨ་ཡིག་གི་གོས་གཞི་ཟིག་གང་འདུག་ན་ད་ལས་ཀ་ལས། ཡང་དེ་འདྲ་ཞིང་འདེབས་ཀྱི་སེམས་འདྲ་ད་ཕལ་ཆེ་བ་དེ་དེ་ཞིང་ལས་ཀྱི་ལས་ཀ་དེ་ཡིན་སོང་ཟེར། ད་ཞིང་འདེབས་ཀྱི་ཙི་ནོ་པ་སོགས་ཀྱི་ལས་ཀ་ལས་དེ་འདྲའི་སོང་དེ། འགྲོ་དུས་དེ་ལ་དེ་ནས་ཇག་པ་དེ་ཚོ་ཐམས་ཅད་ཀྱིས་མ་རིག་ཟེར། ད་གནས་སྐབས་ཟེར་ལ་ཇག་པ་ནང་གི་མ་རིག་ཟེར། དེ་ནས་ནངས་ཉིན་པ་ཟེར་ལ་ད་ལོ་12་ཡར་མར་དེ་ནས་ད་ལོ་12་ཟེར་ལ་ཁྱེད་ག་འདུག་ཟེར་ན་དེ་འདྲ་ཚེ་ག་འདི་དུས་དེ་ལ། དེ་ནས་ཁོར་གི་ཆུང་མ་དེ་ལ་མངལ་འགྲངས་དེ་ནས་ད་མངལ་ལ་བྱིས་པ་ཆགས་དེ་རེད་ཟེར། དེ་ནས་མངལ་ལ་བྱིས་པ་ཆགས་འདི་དེ་ལ། དེ་ནས་དེ་སྐབས་སུ། ད་སྤྱིར་བཏང་གི་དེ་སྐྱེས་པ་དེ་གི་མཚན་མོའི་གནས་སྐབས་ན་ལས་ཀ་ལས་འདི་རྒྱུ་ཟེར་མ་ཐུབ་པ་ཉིན་མོ་ཁུར་གི་ལས་ཀ་ལས་སུ་མེད་ཟེར། ད་ཉིན་གང་འདྲ་ཡིན་ན་ཨ་ཡེ་དེ་མུར་གི་ལས་ཀ་ལས་འདི་རྒྱུ་མ་ཡོད་པ་ཁུར་གི་ལས་ཀ་ལས་སུ་མེད་ཟེར། ཡིན་ནའང་ད་དེ་ལོ་མ་ཨ་ཡེ་དེ་ཁུར་གི་ད་རྒན་མོ་དེ་ལ་དེ་ནས་ད་ཁོ་ལ་བྱིས་པ་ཀྱང་མངལ་འགྲངས་དེ་རེད་དུས་དེ་ལ་ད་ཁུར་གི་དེ་ནས་ཐོ་ཁོ་གི་ཆུང་མ་དེ་ལ་ལས་ཀ་མང་པོ་ལས་སྐྱེལ་དེ་ནས་ད་ཡག་པོ་ཟིག་རེད་ཀྱི་མ་རེད། དེ་ལ་ཡང་མངལ་ཆགས་འདུག་ལེ་རེད། ད་ཡག་པོ་ཟིག་རེད་ས་མང་གི་སོང་དེ་ནས་ད་ཇག་པ་མེད་ས་ཚོ་གི་ར། ཇག་པ་ཡོངས་སུ་མང་གི་སོང་གི་དེ་འདྲ་གི་སྐབས་སུ་ཚོ་གི་ར། དེ་ནས་ཁུར་གི་ད་ཁུར་གི་གོས་གཞི་དེ་སྐྱེས་པ་གི་གོས་གཞི་གང་དེ་ནས་ཞིང་ནང་སོང་ལས་ཀ་ལས་དེ་འདྲ་ཙི་དེ་དེ། ད་དེ་ལོ་མ་ཁུར་གི་དེ་ནས་ཆུང་མ་དེ་ལ་བྱིས་པ་ཆགས། ཁུར་གི་ལས་ཀ་ལས་དེ་འདྲ་ཚོ་སོང་དེ་དེ་ཚོ་ཉིན་ཚོད། ད་གང་ཡོང་འདི་ཡོང་མེད་པ་ཚོ་ར་ད་ག་ནས་ཐང་ཚོ་མ་ཤེས་པ་དེ་ད་ཇག་པ་དེ་ཚོ་ཐམས་ཅད་མ་ར་ད་ཀི་ཚིག་དེ་ནས་རྟ་མང་པོ་ཆས་དེ་ནས་ད་ཇག་པ་མང་པོ་ཟིག་སྒོ་ལ་ཐོན་འདུག་འོ་དེ་དེ་ལ་དེ་ནས་དེ་སྐབས་སུ། ད་ཁུར་དེ་ཁྱིམ་ནང་དེ་ལ་སྤྱིར་བཏང་གི་དོང་ཟིག་མ་ར་འོ་འོ་ལེ་རེད། འོ་ད་ཁུར་གི་དེ་ཞིང་ལས་འདི་སྐབས་སུ་ར་གི་དེ་ཉིན་པོ་ད་ཚེ་འདི་ལས་ཀ་ལས་ཞིང་ནང་ནས་དེ་ཁུར་གི་གོས་གཞི་ད་སྐྱེས་པ་གི་གོས་གཞི་དེ་གང་དེ་ནས་ལས་ཀ་ལས་འདི་ལས་གི་ནང་ནས་ད་གང་ཡོང་འདི་ཡོང་མེད་པ་ཇག་པ་སྐོར་སྐྱེས་ད་ལྟ་བ་ལྕགས་ཀྱི་ཉལ་ཤུགས་སུ་སྤོ་འདུག་ཟེར་ཡ། ད་ཡོངས་སུ་རྫོགས་པ་མ་ར་དེ་ནས་སྐུ་ཚེ་དེ་ནས་ཐང་དུ་ཟེར། དེ་ནས་དེ་སྐབས་སུ། ད་ཁུར་དེ་ནས་ཆུ་ནང་ཕར་ཚུར་བྲོས་དགོས་ཀྱི་དེ་སོང་ཟེར། ད་ཆུ་ནང་བྲོས་ན་དེ་ཆུ་ནང་བྲོས་ས་ཁང་བཟོ་ལེ་རེད། དེ་འོ་ལེ་ཀྱེ་ཤི་སོང་ན་ཟེར་གི་ར། ཁོ་ཆུང་མ་ཡིན་ནོ་གི་གནོད་པ་སྐྱེལ་ཡོད་ཀྱི་རེད། ད་གནོད་སྐྱེལ་ཡོད་ཀྱི་རེད། དེ་ན་ད་ཁོ་གང་ལྟར། ཆུ་ནང་བྲོས་འདུག་ཀྱི་མང་གི་ད། ཁོ་གི་ཆུང་མ་དེ་ལ་ཧ་ལམ་སྐད་ཆ་ཟིག་ཅིག་བཤད་ས་ཨ་ལ་ཕར་དེ་ན་ཚིག་གེ་ར་མ་ཟིག་ཅིག་བཤད་ས་ལ་ན་བཤད་ས་ལ་ནི་རེད། ད་གང་ལྟར་བཤད་ས་ལ་ན་མ་ལ་ན་ད་གང་ལྟར་ཁྱེད་ན་ད་ཁོ་བྲོས་དགོས་ཀྱི་སོང་དེ་ན་ད་ཁོ་ཆུ་ནང་ཕར་ཅིག་མ་སོང་ཟེར། དེ་ནས་ཁོའི་བཟའ་ཚང་ཉེ་འདབས་འདུག་ས་གི་ད་ཁང་པ་འདྲ་སྦ་འདྲ་ཁྱེར་སོང་ན་དེ་བཙོག་ནས་སོང་དེ་ནས་ད་ཆུང་མ་དེ་གི་གཉེན་འདི་རྫོགས་འབད་ཟེར། ཆུང་མ་སྒོ་ལ་ཐང་འདི་དེ་ལ་ད་ཁྱེད་ཟེར་ཟེར་ཟེར་ན། ད་ང་ནི་ད་གང་ལྟར་འདི་ཇག་པ་འདི་ཚོ་ཐམས་ཅད་གི་བཟང་འགྲོ་རྒྱུ་བཟང་སོང་ན་ད་གང་ལྟར་དེ་ན་འདི་ལ་བསྡད་དེ་ན་འདབ་ཕན་གྱི་ཁྱེད་མ་རེད། དེ་ནས་ང་རྒྱག་འགྲོ་ལེ། ང་རི་མགོར་རྒྱག་འགྲོ་ལེ་ཡིན། དེ་ནས་ང་རི་མགོར་སོང་ན་ད་ཁོ་ཁྱོད་ཁོག་ལ་ཡོད་པ་གི་བྱིས་པ་དེ་ཕལ་ཆེར་བུ་ཟིག་ཡིན་གྱི་རེད། གལ་ཏེ་དེ་བུ་ཟིག་ཡིན་ན། དེ་ནས་དེའི་བུ་དེ་ལ་ད་བུ་ཆུང་ཨ་རྡོ་ཟེར་དེ་ནས་གཉེན་ཏོ་དེ་ཟེར། ད་ཁུར་བྲོས་སོང་ཟེར་ཁྱོད། ད་གལ་ཏེ་དེ་བྱིས་པ་དེ་བུ་ཟིག་ཡིན་ན་ཟེར་གི་ར། བུ་ཨ་རྡོ་ཟེར་དེ་ནས་གཉེན་དེ་ཏོ། དེ་ནས་ང་ནི་འགྲོ་ལེ་ཡིན་ཟེར་དེ་ནས་ད་རྒྱག་འོ་སོང་ཟེར། འགྲོ་དུས་དེ་ལ་དེ་ནས་ཆུང་མ་གི་ཁྱི་ཚིག་འདི་ཚིག་ཆོག་ལ་མ་རེད། ད་ཡར་རི་མགོ་ལྟ་ན་ཡར་དེ་ནས་བྲོས་སོང་ཟེར། ད་ཇག་པ་དེ་ཚོ་ཐམས་ཅད་ཀྱི་རྗེས་དེ་ཐ་དུས་དེ་ནས་ཁུར་གི་རྗེས་འདྲ་ཁྱི་མ་ཟིན། དེ་ནས་ཇག་པ་དེ་ཚོ་ཐམས་ཅད་ཕར་རྒྱུགས་སོང་ཟེར། དེ་ནས་དེ་ཆུང་མ་དེ་ད་ཟླ་བ་ལྔ་དྲུག་དྲུག་བདུན་ཡར་མ་ཁྱེར་ཡོད་སོང་ན་དེ་ཡར་མ་ཚ་ཚང་དེ་ནས་ད་བྱིས་པ་ཟིག་སྐྱེས་འོང་ཟེར། སྐྱེས་དུས་ད་བུ་ཟིག་སྐྱེས་འདུག་ཟེར། བྱིས་པ་དེ་བུ་ཡིན་ཟེར། ཡིན་དུས་དེ་ལ་དེ་ནས་ཕ་གི་ཤེས་པ་ལྟར་དུ་བྱིས་པ་དེ་ལ་དེ་ནས་བུ་ཨ་རྡོ་ཟེར་དེ་ནས་ད་གཟོད་ཕ་རྒན་གྱི་དེ་ནས་བུ་ཨ་རྡོ་ཟེར་གཉེན་བཏགས་དགོས་དེ་ཟེར་དགོས་ལ་རེད། མ་རྒན་གྱི་ཨ་རྡོ་ཟེར་དེ་ནས་གཉེན་བཏགས་ཟེར། བཏགས་དུས་དེ་ནས་ཇག་པ་དེ་ཚོ་ཐམས་ཅད་ཀྱིས་ད་དེ་མ་གི་དེ་ལ་ད་གང་ལྟར་བུ་སྐྱེས་དུས་ལ་ཧ་གོ་ཟེར། གོ་དུས་དེ་ལ་ད་ལོ་15་མ་རེད་ནས་བཟུང་སྟེ་ཇག་པ་དེ་ཚོ་ཐམས་ཅད་ཀྱིས་མི་བཟུང་རེད། མི་བཟུང་སྟེ་དེ་ནས་ད་གང་ལྟར་དུད་ཚང་སུ་ཚང་ལ་སུ་ཚང་ལ་དེ་འདྲ་བུ་བཟོ་ཇག་པ་ཡོངས་སུ་རྫོགས་པ་ཇག་པ་དེ་ཚོ་ཐམས་ཅད་ཧ་གོ་སོང་ཟེར། རེ་རེ་བཞིན་དུ་ཁོ་ཚོ་གི་ཐོ་རྒྱན་འདི་འདི་ཚང་ལ་བུ་སྐྱེ་བ་འདི་ཚོ་དེ་ལོ་ད་ལོ་ལོ་10་ཡིན་སོང་ནོ་ལོ་2་ཡིན་ཟེར་དེ་ལོ་རེ་རེ་བཞིན་དུ་བརྩི་རུ་གི་ལོ་15་རེ་ཚང་ནས་ད་100%་དེ་ནས་སྐྱེས་པ་བཟོ་ཡོད་ཚད་དེ་ཁོ་ཚོ་གི་བཟུང་བ་རྒྱག་འགྲོ་རེད། ཡིན་དུས་དེ་ལ་དེ་ནས་ཇག་པ་རྣམས་ཀྱིས་རྩིས་རྒྱག་དུས་ཟེར། ད་བུ་ཨ་རྡོ་ཇེ་ཆེ་ཇེ་ཆེ་ལོ་12་སོང་དུས་ད་མ་རྒན་གྱི་དེ་ནས་ཚོང་ནོར་པ་སང་གི་ལས་ཀ་ལས་ཁའི་མའོ་ཉིན་གི་ད་དེ་འདྲའི་ཚེ་དེ་ནས་ཤིང་ནང་ལ་ཤིང་ད་གང་ལྟར་ཡ་ཇེ་ཆེ་ཇེ་ཆེ་ཇེ་ཆེ་རེད་ཟེར། དེ་ནས་བུ་དེ་ལོ་13་རེད་ཟེར། དེ་ནས་བུ་ལོ་13་རེད་ཚོ་དེ་ཉིན་མཚན་མ་རྒན་གྱི་ཆི་ཟེར་ཟེར་ཟེར་ན། ད་སྐྱེ་ན་མ་རྒན་དེ་ན་འདྲ་འདུག་རྒྱུ་དེ་འདྲ་བཟོ་ཟེར། དེ་ནས་མ་རྒན་དེ་ད་དེའི་སྐབས་སུ་ཁྱེད་ནི་རྒྱུ་མོ་འདྲ་ཕུག་དེ་རེད་ཟེར། དེ་ནས་མ་གི་བུ་ལ་བརྫིས་དེ་ནས་བུ་ད་ཁྱོད་ཨ་མ་ང་ད་ཁྱོད་དེ་ནས་མྱོང་དེ་ཡུན་རིང་པོ་འདི་ཁང་བཟོ་རྒྱུ་མ་རེད། ཨ་མ་མོ་ཤི་འགྲོ་རྒྱུ་རེད་དེ་ཟེར། དེ་ནས་བུ་ཆུང་དེ་སྐྱེ་ངེས་ཟེར། ད་ཨ་མ་ང་ལ་དེ་ནས་ཁྱོད་འདི་ནས་ཨ་ཕ་ནི་མེད་ལེ་རེད། ད་ཨ་མ་ཁྱོད་ཤི་སོང་ན་དེ་ཁོས་ཅི་བརྩི་དགོས་རྒྱུ་རེད། ད་ཨ་མ་ཁྱོད་མ་ཤི་ཟེར་ངུ་ཡ་དེ་ཚེ་ཟེར། དེ་ནས་མ་གིས་དེ་གི་ཟེར་དེ་ནས་ད་བུ་ཁྱོད་མ་ངུ་དེ་ནས་འཇིག་རྟེན་མི་རྟག་པ་རེད། ད་གང་ལྟར་ཨ་མ་ང་ཡིན་ན་གོ་དེ་རེད། དེ་ཁྱོད་ཡིན་ན་གོ་ད་ནང་ཉིན་པ་ཟེར་ལ་དེ་ནས་ཤི་རྒྱུ་ཟེར་མ་གཏོགས་ཁྱོད་ཡོད་རྒྱུ་མ་རེད། དེ་ནས་ད་ཁྱོད་འདྲ་ཡིན་ན་བུ་ཁྱོད་ལོ་13་རེད་སོང་ཟེར། དེ་ཡིན་དུས་དེ་ལ་ད་ལོ་2་ཀྱི་ཚང་ནས་ཁྱོད་ལོ་15་ཟིན་ལེ་རེད། ལོ་15་དེ་ནས་སེང་སྐྱེས་དེ་ནས་ཁྱོད་ནང་འདི་ལ་བསྡད་ན་ད་ཁྱོད་ཇག་པ་དེ་ཚོ་ཐམས་ཅད་ཀྱིས་ཁྲིད་འགྲོ་རྒྱུ་རེད། ཇག་པས་ཁྲིད་སོང་ན་ད་གང་ལྟར་ཇག་པ་དེ་ཚོ་ཐམས་ཅད་ཀྱིས་ཁྱོད་ཚེ་གཅིག་ལ་གཡོག་མི་གཡོག་གཡོག་ཚེ་གཅིག་ལས་ཀ་ལས་གཅིག་དེ་ཚེ་ཚོ་གཡོག་ལ་འདྲ་ཁྱོད་རང་ལ་ཟིག་རོགས་ཟིག་ཡོངས་སུ་རྫོགས་པ་ཁོ་ཚོ་གི་ས་ནས་དེ་ཚེ་འགྲོ་རྒྱུ་རེད། དེ་ཡིན་དུས་དེ་ལ་ད་ཨ་མ་ང་ཤི་སོང་ན། དེ་ནས་ཁྱོད་ཀྱི་ངའི་རོ་དེ་ཁུར་རྒྱབ་སོང་། ད་ཡ་ཁ་དེ་ནས་ལུང་པ་ཡ་ཁ་གི་ཕུ་དེ་ན་དུར་ཁྲོད་གང་བསམ་འོ། དེ་ནས་དུར་ཁྲོད་གོང་མ་ནང་ལ་ཨ་མ་མོ་གི་རོ་དེ་མ་འཕེན། དུར་ཁྲོད་འོག་མ་གི་ནང་ལ་ཨ་མ་རོ་དེ་མ་འཕེན། ད་དུར་ཁྲོད་བར་མ་དེ་གི་ནང་དེ་ལ་ཨ་མ་མོ་གི་རོ་དེ་སྐེ་ནས་ཕར་ཐག་པ་ཟིག་གཏུགས་དེ་ནས་དུར་ཁྲོད་བར་མ་དེ་གི་ནང་ལ་འཕངས་དེ་ནས་ད་ཁྱོད་ཡར་དེ་ནས་རི་མགོ་དེ་ན་རྒྱབ་སོང་། དེ་ནས་རི་མགོ་ད་ར་ད་ཡར་རི་མགོ་ལ་ཐང་ཚོ་དེ། ད་ཁྱོད་ཨ་ཕ་དེ་དེ་ནས་རི་མགོ་ལ་ཡོད། ཁྱོད་ཨ་ཕ་རི་མགོ་ལ་སོང་དེ་ནས་ད་དེ་ནས་ལོ་15་ཡིན། མ་རེད་གོ་འདི་ལོ་12་ཡིན། ལོ་13་རེད་གོ། ད་ལོ་13་ཡིན། དེ་ཡིན་དུས་དེ་ལ་ད་ཁྱོད་དེ་ནས་རི་མགོ་ལ་ཡར་སོང་དེ་ནས་ད་རི་མགོ་གི་དེ་ནས་ས་ཆ་ག་ས་ག་ལ་དེ་ནས་རི་མཐོ་རུ་མཐོ་ཚད་རྫ་རུ་མཐོ་ས་དེ་ནས་སྤང་རུ་ཡག་ས་ཡོངས་སུ་རྫོགས་པ་དེ་ནས་རི་མགོ་ལ་སོང་དེ་ནས་ད་ཨ་ཕ་ཁྱོད་ག་ན་ཡོད། ང་དེ་ནས་བུ་ཨ་རྡོ་ཡིན། ང་ཨ་རྡོ་ཡིན། ཨ་ཕ་ཁྱོད་ག་ན་ཡོད་ཟེར་འབད་དེ་འདྲ་བྱས་དུས་ད་ཁྱོད་ཨ་ཕ་ཐར་འོང་རྒྱུ་རེད། ཁྱོད་ཨ་ཕ་ལོ་13་གི་སྔོན་ནས་ཇག་པ་ལ་དེ་ནས་བྲོས་སོང་ནས་རི་མགོ་ལ་བྲོས་སོང་རྒྱུ་དེ་འདྲ་རེད། ཨ་མ་ང་ཤི་ཚར་དུས་དེ་ལ་ད་བུ་ཁྱོད་དེ་ནས་གཞན་པ་སྐྱོ་ས་བསྟན་ས་ཟིག་ཡོད་ཀྱི་མ་རེད། ཁྱོད་ཨ་ཕ་རི་མགོ་ལ་འོང་རྒྱུ་རེད་ད། ཁྱོད་ཨ་ཕ་ཐར་འོང་རྒྱུ་རེད་དེ། དེ་བྱས་ན་ཁྱོད་རི་མགོ་ལ་རྒྱོབ་ས་བུ་ཨ་རྡོ་ཡིན་ཟེར་འབད་དེ་ད་ཨ་ཕ་ཐར་འོང་རེད་དེ་ཟེར་འོང་། དེ་ནས་ད་བུ་དེ་ངུས་དེ་ན་ཨ་མ་ཁྱོད་མ་ཤི་འགའ་ཟེར་ཟེར་དེ་ཡ་ད་རྫོ་འདི་ཅི་ཅི་མེད་ཟེར། ཨ་མ་ནད་དེ་ཇེ་ཏུ་ཇེ་ཏུ་ཇེ་ཏུ་རེད་དེ་ན་ཨ་མ་ཤི་སོང་། དེ་ནས་དེ་སྐབས་སུ་ཁུར་ད་ལོ་13་མ་གཏོགས་མ་རེད་རེད་མ་རེད་དེ། དེ་ནས་ཇག་པ་དེ་ཚོ་ཐམས་ཅད་ཀྱི་ལོ་15་དེ་ནས་བུ་ཆུང་དེ་ཁྲིད་འགྲོ་དགོས་ལེ་རེད། ད་དེ་སྐབས་སུ་ཁུར་གི་ད་གང་ལྟར་ཁྱོད་ནང་ལ་བསྡད་དེ་ཚེ་ཟེར། ད་ཇག་པ་དེ་ཚོ་ཐམས་ཅད་ཀྱི་ག་ཅི་མ་ཡོང་ཟེར། དེ་ནས་ད་དེ་སྐབས་སུ་ཁུར་གི་དེ་ནས་ད་གང་ལྟར་ཁྱི་ཚེ་འདི་ཚེ་ཆི་མེད། ད་ཉི་མ་གསུམ་ཡར་མ་ཟིག་ཚང་དེ་ན་ཨ་མ་རོ་དེ་ཁྱོད་ནང་ལ་བཞག་དེ་ནས་ཉི་མ་གསུམ་གི་ཚང་ནས་ཁུར་གི་མ་རྒན་གི་རོ་དེ་ད་ཡར་དེ་ནས་ད་གང་ལྟར་རོ་པ་རྒྱ་འོ་སོ་ནས་གང་ལྟར་རྟ་ལ་ སྐྱེ་བོ་ཟེར་ནས་ཁྱེད་བརྩིས་ན་ལུང་པ་དེ་གི་ཕུ་དེ་ན་དུར་ཁྲོད་གསུམ་ཡོད་ཀྱི། ད་དུར་ཁྲོད་གོང་བ་གསུམ་ཡོད་པའི་ནང་ནས་དུར་ཁྲོད་བར་མ་དེ་གི་ནང་དེ་ལ་ཨ་མའི་ཤེས་པ་ལྟ་དེ། ད་ཨ་མའི་སྐེ་དེ་ལ་ཐག་པ་བཏགས་དེ་ནས་དུར་ཁྲོད་བར་མ་དེ་ནང་ལ་བཞག་དེ་ནས་མ་ར་ཆུ་ནང་ལ་བརྒྱབ་ཟེར། དེ་ནས་ཆུ་ནང་ནས་ད་ཁུར་དེ་ནས་རྩངས་པ་ཟིག་བསྣུབས་དེ་ནས་རྩངས་པ་རི་ལི་དེ་རི་ནང་ལ་བསྐྱུགས། ད་ཨ་མའི་ད་གཟོད་ཤི་རན་ཁ་རྫིག་ཡོད་ལ་རུ། རྩངས་པ་རི་ལི་དེ་ཁྱོད་གི་རི་ནང་ལ་བསྐྱུགས་དེ་ནས་ང་ཨ་ཕ་དེ་ནས་ང་བུ་ཨ་རྡོ་ཡིན་ཟེར་མགོ་ནས་འབེབས་དེ་ད་ཨ་ཕ་ཐང་གི་རེད། དེ་སྐབས་སུ་ཁྱོད་ཨ་ཕ་ལ་དེར་རྩངས་པ་འདི་ཡིན་དེ་རྫིག་ཡོད། དེ་ནས་ཡར་ཟིག་ད་ཁུར་ཨ་མ་གི་རོ་དེ་ཡང་ན་འཕེན་དེ་ཚེ་ཚ་ཆུ་ནང་ཚེ་རྒྱག་སོང་། རྩངས་པ་ཟིག་བསྣུབས། རྩངས་པ་རི་ལི་དེ་རི་ནང་ལ་བསྐྱུགས་དེ་ནས་ད་རི་མགོ་ལ་རྒྱག་སོང་ཟིག་ཡ། ད་རི་མགོ་ག་ས་ག་ལ་དེ་ནས་རི་མཐོ་ས་མཐོ་ས་རྫ་རི་མཐོ་རི་མཐོ་ས་སྤང་རི་ཡག་རི་ཡག་ཚུལ་ལ་ཡོངས་སུ་རྫོགས་པ་སོང་དེ་ནས་ད་ཨ་ཕ་ང་བུ་ཨ་རྡོ་ཡིན་ཟེར་སྐད་འབོད་སྐད་འབོད་འབོད་འབོད་ཟེར། ད་ཟླ་བ་གཅིག་ཡར་མར་ཟིག་གི་མཚམས་དེ་ནས་ད་ཉི་མ་གཅིག་ལ། ད་ཨ་ཕ་ང་དེ་ནི་བུ་ཨ་རྡོ་ཡིན་ཟེར་སྐད་འབོད་འདི་དེ་ལ་ད་ཤིན་ཏུ་ནས་ཀྱང་ནགས་རི་མཐུག་པོ་ཡོད་ས་དེ་འདྲ་ཟིག་ནས་མར། ད་རྒད་པོ་ཟིག་ལ་ཕལ་ཆེར་དེ་ནས་ལོ་60་ཡར་མར་སྐྱེས་དེ་འདྲ་ཟིག་ལ། ད་ཐོད་པ་མགོ་ནས་མར་རྭ་ཅོ་ད་ཤིན་ཏུ་ནས་ཀྱང་རྭ་ཅོ་རིང་པོ་སྐྱེས་སོང་ཟིག་དེ་འདྲ་ད་རྒད་པོ་ཟིག་དེ་ནགས་གསེབ་ནས་སྤེལ་ཟིག་བ་དེ་དེ་ལ། དེ་ནས་ད་ཁྱོད་བུ་ཨ་རྡོ་ཡིན་ནི་དེ་ནས་རྫིག་དེ་རྫིག་ཟེར། ང་བུ་ཨ་རྡོ་ཡིན། ཁྱོད་སུ་ཡིན་དེ་རྫིག་ཟེར། ད་ཁྱོད་ང་ད་ནི་ང་དེ་ནས་ཁྱོའི་ཕ་གི་ཡིན་དེ་རྫིག་ཟེར། བཟོ་དུས་དེ་ལ་ད་ནི་ཁུར་ངུ་དེ་ནི་ཨ་ཕ་ཁྱོད་དེ་ནི་ད་འདི་དུས་ཚོད་འདི་གི་རིང་དེ་ན་འདི་མ་རེད་པ། དེ་ཁྱོད་ག་ན་རྒྱོབ་སོང་ལ་རེད། ཨ་མ་གི་དེ་ནི་ད་ང་ཨ་ཕ་རི་མགོ་ལ་འོ་ཟེར་ཟེར། ད་ངོ་མ་འོ་ཟེར་ཟེར། ད་ང་ཨ་མ་དེ་ནི་ཤི་དེ་ཟེར་ཁུར་ངུ་དེ་ཚེ་ཟེར། དེ་ནི་ཨ་ཕ་ལ་རྩངས་པ་དེ་ཡིན་དེ་ཚེ་དེ་དེ་ལ་ཨ་ཕའི་རྩངས་པ་དེ་ཟོས་དེ་ནི་འོ་ཡ་ད་ཁྱོད་རེད། དེ་ནི་ཁྱོད་ངའི་བུ་དེ་ནི་ཨ་རྡོ་བཟོ་རྒྱུ་དེ་རེད། དེ་ནི་ཁྱོད་ཨ་མའི་ཁོག་ལ་ཡོད་དུས་དེ་ནི་སྐྱག་པ་དེ་ཚོ་ཐམས་ཅད་ཁུར་འགྲོ་ཞིག་ཟེར་ལ་ཁོ་རི་མགོ་ལ་བྲོས་སོང་རེད། མདོ་དེར་ཁ་ཚོ་ཨ་ཕ་ང་དེ་ནི་རི་དྭགས་ལ་འགྱུར་སོང་ནི་རེད། ད་འགྲོ་བ་མྱི་ཟེར་གྱི་མ་རེད། ཁོ་རི་དྭགས་ཟིག་རེད། དེ་ནས་ད་ཁྱོད་མར་འགྲོ་དུས་དེ་ལ་དེ་ནས་དོ་དགོང་ཁྱོད་དེ་ནས་སྒོ་ཁ་ལ་འོ་ཟིག་གི་ཁྱི་ཡོངས་སུ་རྫོགས་པ་དེ་ཁྱོད་ཀྱི་ཁྱི་དེ་ཕར་བཀུག་དེ་ནས་དེ་ཁྱི་ཁྱོད་ཁྱི་ཁེར་མ་སོང་ངག་མ་ཡོང་། དེ་ནས་ཁྱོད་ནང་ཡར་ཐང་ཚོ་དེ་ཁྱོད་ཀྱི་གཉིད་རྩ་བ་ཉིད་ནས་འབབ་མ་ཡོང་དེ་ཟེར། ད་ཁྱོད་མར་རྒྱོབ་སོང་དེ་ཟེར། དེ་ནས་ཡར་ཟེར་ད་ཁུར་གི་དེ་ནས་ཕ་རྒན་གྱི་ཤེས་པ་ད་མར་ཁྱི་ནང་ལ་རྒྱོབ་སོང་ཟེར། དེ་ནས་ཁྱི་ནང་ལ་ཐང་དེ། ད་སྐྱ་ནག་ཁུ་ཚང་གི་དེ་ནས་སྒོ་ཁ་དེ་ལ་ལ་ཁྱི། ད་ང་ཚོ་སྟག་ཁྱི་གཟིག་ཁྱི་ཟེར་འདྲ་ཤིན་ཏུ་ནས་ཁྱོད་ཁྱི་ངོ་མ་ད་ཁྱི་དྲེད་མོང་གི་རྒྱུད་པ་སྟག་གི་རྒྱུད་པ་གཟིག་གི་རྒྱུད་པ་གི་ཁྱི་དྲང་བོ་ཟེར། དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ཁྱི་ནང་ཕར་བཀུག་དེ་བཙས་དེ་དེ་ལ་ད་ཧ་བ་ཆུང་ཆུང་སྒོ་ཁ་ལ་འོ་ཟེར། ཡ་ད་ཧ་བ་ཆུང་ཆུང་འདི་དེ་ཁྱི་བཀུག་དགོས་ཀྱི་མ་རེད། འདི་ང་ཡོད་ན་ཆོག་གི་རེད། འདི་མྱི་ལ་མྱི་དགོས་ཁྱི་མྱི་མ་རེད་དེ་སོང་ཟེར། དེ་ནས་ཁྱི་ནང་ཡར་ཚོ་སོང་ཟེར། ད་ཨ་ཕའི་གི་ཐོག་ཟེར་དེ་ནས་ཁྱི་ཡོངས་སུ་རྫོགས་པ་ཕར་བཀུག་ཞུ་དེ་ནས་ཁྱི་ནང་ལ་གཉིད་རྒྱག་མ་ཡོང་དེ་ཟེར་ཡོད་ལ་རེད། ད་ཁུར་དེ་ནས་ཨ་ཕ་རི་མགོ་ལ་ད་ལོ་13་14་ཟེར་བསྡད་དེ་ན་ཁྱོག་སོ་རེ་སོང་དེ་ནས་གཉིད་རྒྱག་ཟེར། ཡ་ར་གཉིད་རྒྱག་དེ་ནས་ཁྱི་དེ་སྒོ་ད་ཧ་བ་དེ་ང་ཡིག་ཟེར་དེ་མིན་ཡོངས་སུ་རྫོགས་པ་བཀུག་དེ་ཚེ་ཟེར། དེ་ནས་སྒོ་ཀུན་ད་མ་ར་དགོང་མོ་ར་ཟེར་རེད། དེ་ནས་ད་རྒྱང་གཉིད་ཁྱེད་ཕར་དེ་ནས་ང་ཚོ་ད་གོམ་པ་100་200་ཚང་མ་ར་མ་གཏོགས་མི་རིག་ས་རེད། དེ་ནས་མ་ར་མི་རོ་ཞིག་ཚེ་ལ་ད་དེ་ཚེ་རེད་ཚེ་ད་ཡ་ཀ་ད་ཁུར་འདའ་ནི་ས་ཡ་ཀ་ར་ཚེ་དེ་ནས་མ་བུ་ཨ་རྡོ་ནི་བུ་ཨ་རྡོ་ཨ་ཕ་ཐང་སོ་ཟེར་དེ་ནས་ད་འབད་དེ་ནས་རྒྱང་སོ། རྒྱུ་དུ་དེ་ལ་དེ་ནས་ད་བུ་ཨ་རྡོ་དེ་ནས་ཨ་ཕ་ཐང་དུ་འགྲོ་སོང་དེ་གཉིད་ཡག་རྒྱག་དེ་དེ་ལ་ལྕགས་ཟེར་ཡག་གི་དེ་དེ་ཟེར་ད་དེ་ཚེ།